ཨ་རིའི་བོད་མི་བརྙན་འཕྲིན་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་ཡིན། ད་རང་སྔ་དྲོ་ནས་སྤྱི་ཟླ་10པའི་ཚེས་11ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གཞོན་སྐྱེས་བརྟན་བཞུགས་ལ་བཅར་མཁན་ཚོ་ལ་དམིགས་བསལ་མཇལ་ཁ་བསྩལ་གནང་མཛད་སོང་། ད་ལྟ་མཇལ་ཁ་གྲུབ་པའི་རྗེས་ལ་ཡང་ང་ཚོ་གཞོན་སྐྱེས་ཁག་ཅིག་ལ་ཡང་བཅར་འདྲི་ཞུ་གི་ཡོད། ཐོག་མ་དེ་ཁྱེད་རང་ང་ཚོའི་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། མཚན་ག་རེ་ཡིན་མིན། ས་གནས་ག་ནས་ཕེབས་པ་ཡིན་པས་ཅིག་གསུངས་ཤིག་ལགས་སེ། ང་ཀུན་སྐྱིད་བ་ཤི་ཡིན། ས་གནས་ཌི་སི། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་ཡིན། ལགས་སོ། ཁྱེད་རང་ཨ་མི་རི་ཀ་ལ་རང་སྐྱེས་རྒྱུ་ར་རྒྱ་གར་ནས་ཕར་ཕེབས་རྒྱུ་ཡིན། ཨ་རི་ནས། ཨ་རི་ནས་སྐྱེས་པ་ཡིན་ན་བོད་སྐད་ཡག་པོ་ཞེ་དྲག་བྱུང་ཡོད་དོ། དེ་ག་འདྲ་སེ་སླེབས་ཡིན་ན། ཨ་མ་ལགས་དང་པཱ་ལགས་ང་ཚོ་གཉིས་ཀ་བོད་པ་རེད། ནང་ལ་བོད་སྐད་ཚང་མ་བཤད་རེད། གཟའ་ཉི་མ་རྟག་པར་རེ་བོད་སློབ་གྲྭ་ཕྱིན། དགེ་རྒན་ང་ཚོའི་ཡག་ཤོས་ཌི་སི་ས་གནས་ཡག་ཤོས་དགེ་རྒན་ཚེ་བརྟན་སྒྲོལ་དཀར་ལགས་ཟེར། ང་ཚོ་རེད། མུ་མཐུད་ནས་རྟག་པར་རེ་ཨུ་ཚུགས་བརྒྱབ་བྱས་བོད་སྐད་རྒྱབ་ཡིན། ལགས་སོ། ཁྱེད་རང་ཕར་ལ་གཟའ་མཇུག་སློབ་གྲྭ་ལ་ཡ་དུས་དུས་སྐྱོད་པའི་སྐབས་ལ་ཡ་སློབ་ཕྲུག་ག་ཚོད་ཙམ་ན་གཟའ་མཇུག་སློབ་གྲྭ་ང་ཚོ་བོད་ཡིག་གཟའ་མཇུག་སློབ་གྲྭ་ཕ་གི་ལ། བོད་ཡིག་གཟའ་མཇུག་ཕ་གི་ལ་གཟའ་ཉི་མའི་སློབ་གྲྭ་ལ། ཨ་ལས། འོ་ནས་ལོ་ཚད་ཅིག་དྲན་མི་འདུག་ཆུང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 ་གི་ནས་ང་ཚོ་པཱ་ལགས་ག་རེ་ང་ཚོའི་ཌི་སི་གཡས་གཡོན་བོད་ཡིག་སློབ་གྲྭ་འགོ་བཙུགས་མཁན་དེ་གཅིག་རེད། སོ་ང་ཚོ་ཆུང་ཆུང་གི་ནས་ང་ཚོ་རྟག་པར་རེ་བོད་ཡིག་སློབ་གྲྭ་ལ་ཕྱིན་མེད། ལགས་སོ། ད་ད་རེས་གོང་ས་མཆོག་གིས་མཇལ་ཁ་དམིགས་བསལ་གནང་བ་རེད། ད་ཁྱེད་རང་སྔོན་ལ་སེམས་ནང་གྲ་སྒྲིག་འདྲ་བྱས་ལ་སོ་སོ། ད་ང་བརྟན་བཞུགས་ལ་བཅར་དགོས་རེད་ལ། ད་ཕར་ཝ་ཤིང་ཊོན་ཚུར་ཕེབས་དུས་ཙམ་པ་ཡོད་ར། ད་བསམ་བློ་བཏང་ད་ལྟ་བསམ་བློ་བཏང་བ་ཡིན་ན་ཚོར་བ་ག་འདྲ་བྱུང་སོང་ད། ཚོར་བ་ད་ཧང་སང་འདི་ཞེས་བྱ་བ་ནས། ང་ཚོ་དེ་བརྟན་བཞུགས་ལ་ཡོང་དུས་ཙམ་པ་ང་ཚོ་100%ང་ཚོ་མཇལ་ཁ་རག་གི་རེད། ང་ཚོ་ཧ་གོ་ཡོད་མ་རེད། ཡིན་ནའི་དེ་བརྟན་བཞུགས་གཅིག་པོ་དེ་གོ་སྐབས་དེ་ཧང་སང་དེ་དང་། ད་མཇལ་ཁ་ཐོབ་པ་དེ་རག་ཙང་དཔེ་དཔེ་སྐྱིད་པོ་བྱུང་སོང་ནས། ལགས་སོ། བརྟན་བཞུགས་དང་བརྒྱུད་ནས་ཁྱེད་རང་ལ་དམིགས་བསལ་ཡོད་ད་གི་དེ་ཚུར་ཕེབས་རོགས་བྱ། ང་ཚོ་ད་དགོངས་འགལ་མེད་པ་ཞིག་ད་ལྟ་དེ་ལ་ཡ་སྐུ་པར་སྐྱོན་ཡ་ར་བྱ། དགོངས་འགལ་ལ་དེ་ཚུར་ཕེབས་རོགས་བྱ། ང་ཚོ་བཀའ་མོལ་འབད་ཐུབ་ཀྱི་རེད། ཡག་པོ་ཞུ་འགྲོ་དེ། ཨོ་དགོངས་འགལ་མེད་པ་ཞིག་ཡག་པོ་གཏོང་དེ་ད་གི། ལགས་སོ། མུ་མཐུད་ནས་ད་ལྟ་བརྟན་བཞུགས་དེ་དང་སྟབས་བསྟུན་ནས་ཁ་ཤས་ད་གཞོན་སྐྱེས་ཁ་ཤས་ཀྱི་སེམས་ལ་ཡ་དམ་བཅའ་བཞག་ལོགས་སུ་ཞིག་ཏོ། ང་སེམས་པ་བཟང་པོ་བྱས་ཡིན་ཟེར། ད་བརྟན་བཞུགས་དེ་བརྒྱུད་ང་ཡང་བོད་ཀྱི་རིག་གཞུང་དང་དེ་འདྲའི་སྒང་ལ་ཤུགས་རྒྱག་ཡིན་ཟེར། ཁྱེད་རང་དམིགས་བསལ་དེ་སྒང་ལ་ཡོད་ན། དེ་འོ་ནས་བསམ་བཞག་ད་ཡང་བྱུང་མ་སོང་། ཡིན་ནའི་ད་དེ་ལས་ཚར་ནས་ངའི་སེམས་ཤུགས་དེ་དེ་ལས་ཆེ་ཆགས་འདུག་100%། སེམས་ཤུགས་ག་རེ་སྒང་ལ། སེམས་ཤུགས་དེ་བོད་པའི་སྐོར་རིག་གཞུང་དང་སྐད་ཡིག་སྦྱང་ཡ་མང་ཙམ། ག་རེ་བོད་པའི་སྐོར་ལས་ཀ་དང་འདི་སེམས་ཤུགས་དེ་ཤུགས་ཆེར་ཆགས། ལགས་སོ། ད་དུས་དེ་བ་ཞུ་རེ་བྱ། སྐུ་ངལ་མེད་པ་བྱས་ནས་ང་ཚོ་དེ་ན་ཕེབས་ཐུགས་རྗེ་ཆེ། ཡིན་དེ། ལགས་སོ། ཐོག་མ་དེ་ཁྱེད་རང་མཚན་ངོ་སྤྲོད་གནང་རོགས་བྱེད། ས་གནས་ག་ནས་ཡིན་མིན། ག་པར་ཕེབས་མིན་གསུངས་རོགས་བྱེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་པ་སངས། ང་ས་གནས་མོན་པ་ཕན་བདེ་གླིང་གཞིས་ཆགས་ནས་ཡིན། ལགས་སོ། ཁྱེད་རང་། ངའི་མིང་བསྟན་འཛིན་ནོར་འཛིན། ང་ཨ་རིའི་གཞིས་ཆགས་ནིའུ་ཡོག་ནས་ཡིན། ལགས་སོ། ད་རྣམ་པ་ནི་ད་ལྟ་ད་བརྟན་བཞུགས་དེ་ལ་ཡ་བཅར་དུས་ཙམ་པ་ཡ་སེམས་ནང་ལ་ཡ་གྲ་སྒྲིག་ག་རེ་འདྲ་བྱས་ན། དེ་རིང་ཡང་དམིགས་བསལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་བསྩལ་བ་དེ་ལ་ཚོར་བ་ག་རེ་བྱུང་མིན་གསུངས་ཤིག་ལ་ད་ཚོར་བ་ར་བཤད་པ་ཡིན་ན། དཔེ་མ་སྲིད་པའི་བྱིན་རླབས་ཆེན་པོ་རུ་ཚོར་གྱི་འདུག་ད་ང་ཚོ་དེང་དུས་ཀྱི་གཞོན་སྐྱེས་རྣམ་པ་ནས་ད་ཐེངས་མ་དང་པོ་རུ་ཅིག་འདྲའི་བརྟན་བཞུགས་ཤིག་ཡར་ཕུལ་སླེབས་དུས་གོ་འདུག་འདི་ག་དམིགས་བསལ་གྲ་སྒྲིག་དཔེ་མ་སྲིད་པའི་ཧ་ཅང་གི་ཡག་པོ་བྱས་ཤག་འདི་སྒང་ལ་གོ་སྒྲིག་གནང་མཁན་དེ་ཚོ་དང་། ད་ལྟ་འདི་མཉམ་དུ་ཚང་མ་ག་རེ་ལས་རོགས་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་སྙིང་ཐག་པ་ནས་ཞུ་ཡ་ཡིན། ལགས་སོ། ཁྱེད་རང་ནིའུ་ཡོག་ལ་ཡ་ག་དུས་ཕེབས་ཡིན་ན། ཆུང་ཆུང་སྐབས་སུ་དེར་སྐྱེས་རྒྱུ་རེད་པས་ག་ནས་ན། ད་ང་ལོ་8ནས་ང་ཨ་རི་ལ་འགྲོ་རེད། འོ་ཕྱི་ནས་ང་མི་ཚེ་ད་ཕ་གི་ལ་བསྡད་བསྡད་རེད་པ། ལགས་ལགས། ད་དེ་ལ་ད་ལོ་གཅིག་གཉིས་སོ་མཚམས་མཚམས་སླེབས་ཀྱི་ཡོད། ད་ད་རིང་ད་ཐེངས་མ་དང་པོ་རེད་མཇལ་ཁ། ལགས་སོ་ལགས་སོ། འོ་དེ་ད་སེམས་པ་ཡུལ་སྐྱིད་པོ་བྱུང་། མི་ཚེ་ནང་ཐེངས་དང་པོ་རེད། ཐེངས་དང་པོ། སྔོན་མ་རྒྱ་གར་ནས་ཕར་འགྲོ་རྒྱུ་རེད་པས། ཧོ། ལགས་སོ། ད་དེ་རིང་མཇལ་ཁ་ཞུས་རེད། ཁྱེད་རང་སེམས་ནང་ལ་ཡ་གྲ་སྒྲིག་ཞུས་ཡོད་ར་ད། རྒྱལ་བ་རིན་པོ་ཆེ་མཇལ་ཚར་བའི་རྗེས་ལ་ཡ་ཚོར་བ་ག་འདྲ་བྱུང་། འོ་དེ་ད་སེམས་པ་ལ་ད་མང་པོ་སླེབས་ར། ཡང་མཇལ་དུས་ད་ཚང་མ་བརླགས། ད་སེམས་པ་ངུ་བྱས། སེམས་པ་སྐྱིད་པོ་བྱས། ཚང་མ། ལགས་སོ། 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 ད་ལྟ་ད་རེས་ག་རེ་ཟེར་དགོས་རེད། བརྟན་བཞུགས་དེ་དང་སྟབས་བསྟུན་ནས་གཞོན་སྐྱེས་མང་པོ་ཚོ་ཡང་དམ་བཅའ་བཞག་དེ་ནས་བྱེད་སྲོལ་ཞིག་འདུག་ང་ད་རེས་བརྟན་བཞུགས་དེ་དང་སྟབས་བསྟུན་ནས་བོད་སྐད་ཡག་པོ་སྦྱང་ཡིན། ང་བརྟན་བཞུགས་སྟབས་བསྟུན་ནས་སེམས་པ་བཟང་པོ་བྱས་ཡིན། དེ་ནས་གསུངས་འདུག་རྣམ་པ་གཉིས་ལ་ཡ་དེ་འདྲ་ཡོད་ན་ཐོག་མ་ཁྱེད་རང་ལ། ད་རྒྱུན་དུ་ནས་ད་ང་ཚོ་ག་རེ་བྱམས་སྙིང་རྗེ་ སྒོམ་ཡ་དང་ཨ་ནི་ལག་ལེན་བསྟར་ཡ་སྒང་ལ་སྐད་ཆ་མང་པོ་བཤད་ཀྱི་རེད། ཡིན་ནའི་ལས་ང་རང་དང་དུ་བླངས་ནས་འདི་ལོ་བོད་སྐད་གཙང་མ་རྒྱག་ཡ་ག་ལབ་ན་དེང་སང་ར་མ་ལུག་སྐད་མང་པོ་འགྲོ་བསྡད་འདུག་ད་མིག་ཅིག་ཡག་པོ་ལྟ་དུས་ཨ་ནི་སྐད་ཆ་བར་ལ་ང་ཚོ་དཔེ་མ་སྲིད་པའི་ག་ལབ་དགོས་རེད། བོད་སྐད་དང་མ་སོང་ན་རྒྱ་སྐད་དང་ཨ་ནི་ཨིན་ཇི་སྐད་འདྲེས་བསྡད་ཡོད་རོགས་ཞུ་དུས་ཨ་ནི་བོད་སྐད་ཅིག་གཙང་མ་ཞིག་རྒྱག་འགྲོ་དུས་ད་འདི་ལ་ང་ཚོ་ཨོ་དེ་ཕྱི་འགྱངས་ཤོར་བསྡད་ཤག་ལབ་ནས་འོ་དེ་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། ཨ་ནི་འོ་དེ་ང་དམ་བཅའ་འོ་དེ་བྱིན། ལགས་སོ། ཁྱེད་རང་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་དེ་ཆུང་ཆུང་ནས་སོ་སོ་དོ་སྣང་ཡོད་པ་ར། ཡིན་ན་ཡང་ཕ་མའི་བསླབ་བྱ་བརྒྱུད་ནས་བོད་སྐད་ལ་དོ་སྣང་བྱེད་དགོས་རེད་སོང་ན་ཤུགས་རྐྱེན་ག་འདྲ་འདྲ་ཅིག་སླེབས་པ་ཡིན། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་འཛིན་གྲྭ་དྲུག་པ་བར་དུ་CST་སློབ་གྲྭ་འགྲོ་ཡིན། རྒྱ་གར་གཞུང་ངོས་ལ། ཨ་ནི་དེ་རྗེས་ལ་འཛིན་གྲྭ་བདུན་པ་ནས་ང་རྡ་ཤོད་བོད་ཁྱིམ་ན། རྡ་ཤོད་བོད་ཁྱིམ་ལ་འགྲོ་དུས་ང་ཚོ་དེང་སྐབས་དེ་དུས་ང་ཚོ་འདི་འདུག་ཞེ་ས། ཞེ་ས་ཁ་ཅིག་དང་དུ་བླངས་ནས་ང་ཚོ་གི་ད་དགེ་ཆེ་གི་ང་ཚོ་གཟའ་ཉི་མ། གཟའ་ཉི་མ་རྟག་པར་ཞིག་ཆུ་ཚོད་1་དང་ཕྱེད་ཀ་ཨེ་འདྲའི་བར་ལ་ནི་ཞེ་ས་ཁ་ཅིག་ཡང་ཁྲིད་ལས་སོ། དང་པོ་དེ་ག་ཏོ་དཔེ་མ་སྲིད་པའི་ག་རེ་ལབ་ད་ང་ཚོ་ཁག་པོ་རོ་ཆེ། འདི་ག་ནི་གཞིས་ཆགས་ནས་ཁ་ཐུག་ཡར་སླེབས་དུས་ག་ཏོ་ཞེ་ས་དེ་ང་ཚོ་ཨེ་འདྲ་ཞེ་དྲག་རྒྱུན་དུ་ད་བེད་སྤྱོད་བཏང་གི་མ་རེད་བ། ད་ཨེ་འདྲ་འགྲོ་བའི་ཆ་བཞག་དུས་ད་ང་ཚོ་ག་ལེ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 ་ཡར་མར་སྦྱོང་བརྡར་བྱེད་དུས་ཨ་ནི་སོ་ད་གང་ཐུབ་ཐུབ་ཀྱིས་ད་ག་ལ་ལྷོད་ཡངས་ཚ། ཨ་ནི་རང་བཞིན་མེད་བོད་སྐད་ནང་སྐད་ཆ་བཤད་དུས་རྦད་སྙན་ཆ་ད་མ་སོང་ན་རྦད་ཡག་ག་འགྲོ་ཞིག་ཡོད་ཚོར་སོང་། ཨ་ནི་འོ་དེ། ལགས་སོ། ཁྱེད་རང་ནིའུ་ཡོག་ལ་ད་ལྟའི་སློབ་སྦྱོང་བྱེད་ཡོད་ཕྱག་ལས་གནང་གི་འདུག་སློབ་སྦྱོང་བྱེད་ཚར་ཡིན་ང་ཚར་ཚར། སློབ་སྦྱོང་ག་རེ་བྱས་ཡིན། Criminal Justice། ལགས། Criminal Justice། ལགས་སོ། ལགས། དེ་ནས་སློབ་སྦྱོང་ག་ལ་ད་ལྟ་ཕྱག་ལས་གནང་གི་ཡོད་ན། ཕྱག་ལས་ཧན་ད་ལྟ་ལས་ཀ་བྱེད་ཀྱི་ཡོད་ང་ཧན་ད། ལགས་སོ་ལགས་སོ་ལགས་སོ། སྤྱིར་བཏང་ནས་ཁྱེད་རང་གིས་ད་ལྟ་བརྟན་བཞུགས་དེ་དང་དེ་བརྒྱུད་ནས་ནི་དམ་བཅའ་དུ་མ་སོང་ནས་ག་རེ་ལོ་བཞག་ཡིན། བཞག་མེད་ནས་ཡང་། ད་བཞག་ཡིན་ད་དེ་everyday ང་life་ལ་ཨེ་འདྲ་བྱེད་ཀྱི་ཡོད་དེ་message་དེ་ཚོ་ཚང་མ། མི་ལ་ཧོ། བཀའ་སློབ་དེ་ཚོ། ཧོ། འོ་བྱས་ནས་ཨ་ནི་ད་དེ་ལ་ཨེ་འདྲ་ལས་ཀྱི་འོ་དེ་བོད་སྐད་ཡར་རྒྱས་བཏང་ཡ་འོ་དེ་ད་of course་རེད། གཞན་པ་ད་ཚང་མ་ང་already་འོ་དེ་live like normal life་བྱེད་ཀྱི་ཡོད་འོ་དེ། ལགས་སོ་ལགས་སོ། ད་དེ་ལ་ཡང་གཞོན་སྐྱེས་མང་པོ་འཛོམས་འདུག་རྒྱལ་སྤྱིའི་ཁྱོན་ཡོངས་ནས། ཁྱེད་རང་ནི་དེ་ལ་ཐུག་རྒྱུ་ར་ཡང་སྔོན་མ་ནས་ངོ་ཤེས་ཀྱི་ར། སྔོན་མ་ནས་ངོ་ཤེས་ཀྱི་ར། སྔོན་མ་ག་འདྲས་ངོ་ཤེས་ཀྱི་ར། ཨ་ཅག་རེད། ཨ་ལས་གཞིས་ཆགས་གཅིག་པ་རེད། གཞིས་ཆགས་གཅིག་པ། རྒྱུན་རིང་པོ་ཞིག་ལ་ཐུག་རོགས། ཨ་ནི་ཚོར་བ་ག་འདྲ་བྱུང་། ད་དུས་སང་དེ་ལ་ཨེ་འདྲ་འཛོམས་སླེབས་དུས་གོ་དོ་དཔེ་མ་སྲིད་པའི་བྱིན་རླབས་ཆེན་པོ་ད་རེད་རེད། འདི་གང་ནས་ད་དམིགས་བསལ་ཚོར་བ་འདི་ད་ང་ཚོ་ཨིན་སྐད་ན་ད་ཞུ་བ་ཡིན་ན་describe་བྱེད་མ་ཐུབ་ཡ་འདྲ་ཆགས་ཀྱི་འདུག་འོ་དེ་འདྲ་འདྲ་ཞིག་འདུག་ཨ་ནི་དཔེ་མ་སྲིད་པའི་བྱིན་རླབས་ཆེན་པོ་ཞིག་ཚོར་སོང་། ལགས་སོ། ཁྱེད་རང་བོད་པའི་གཞོན་སྐྱེས་དེ་འདྲ་འཛོམས་མ་དེ་འདྲ་ལ་སླེབས་པ་ཐེངས་དང་པོ་ཡིན་པས། ཨ་ལས་དེ་གིས་ད་ཁྱེད་རང་སྒེར་གྱི་བསམ་བློ་བཏང་བ་ཡིན་ན། ཚོགས་ག་རེ་ཟེར་རེད། དེར་བསམ་ཚུལ་བཤད་པ་ཡིན་ན་ཡང་གཞོན་སྐྱེས་དེ་འདྲ་འཛོམས་ན། བོད་དོན་འཐབ་རྩོད་རེད། བོད་ཀྱི་སྐད་ཡིག་སྒང་ལ་རེད། ལྷག་པར་གཞོན་སྐྱེས་ཚོ་བོད་པ་ལ་ཡ་དོ་སྣང་བོད་པའི་རྩ་དོན་ཐོག་ལ་ཡ་དོ་སྣང་སླེབས་ཡ་ལ་ཡ་ཤུགས་རྐྱེན་རུ་སྤྲད་ཀྱི་འདུག་དགོངས་ཀྱི་ཡིན་ན། ཚང་མ་ཨོ། ལགས་སོ། ཁྱེད་རང་ག་རེ་བསམ། ད་ཡ་གཅིག་འཛོམས་སླེབས་དུས་ཨ་ནི་ང་ཚོ་གི་ད་བོད་པའི་བོད་དོན་སྒང་ལ་འཐབ་རྩོད་འདི་ད་ཨེ་འདྲའི་ག་རེ་རྫོགས་ཡོད་མ་རེད། ཨ་ནི་འདི་སྒང་ནས་དམིགས་བསལ་སྒང་ནས་ད་ང་ཚོ་གཞོན་སྐྱེས་གསར་པ་ཡར་ལངས་སླེབས་དུས་དཔེ་མ་སྲིད་པའི་ད་ཕྱོགས་མཐའ་ཁག་ཁག་འདྲ་མི་འདྲ་ནས་ཡར་སླེབས་ཡོད་རེད། འདི་སྒང་ནས་ཨ་ནི་སོ་སོ་རྒྱབ་ལྗོངས་འདྲ་མི་འདྲ་ནས་ཡར་སླེབས་དུས་གོ་དོ་ཨེ་འདྲའི་བར་ལ་ཨ་ནི་བཀའ་མོལ་ཡར་མར་ཅིག་སླེབས་དུས་ཨ་ནི་སོ་སོ་ཕར་ཚུར་ཚོར་བ་མྱོང་ཚོར་འདྲ་མི་འདྲ་བཤད་ཡོད་རྒྱུ་བྱས། ཨ་ནི་དམིགས་བསལ་འདི་སྒང་ནས་ཁོ་རང་ཚོ་གང་ཐག་ཐག་གི་ད་ག་ལབ་དགོས་རེད། སོ་སོ་ག་ཚོད་ཡོད་ན་རེད་མེད་ན་རེད་བོད་སྐད་ཅིག་གཙང་མ་ཡར་མར་རྒྱག་ག་འགྲོ་བྱེད་དུས་ཨོ་ད་བོད་པ་ལབ་དེ་ཅིག་ཨེ་འདྲ་འདུག་ཨ་like་ཡོངས་སུ་ལོག་པ་འདྲ་ཅིག་ཡིན་ནོ། དགོངས་དག་མི་རིགས་གཞན་དང་མ་འདྲ་བ་འདྲ་ཞིག་ད་ང་ཚོ་ཨེ་འདྲ་འདྲ་བྱིན་རླབས་ཆེན་པོ་ཞིག་འཁྱེར་ཏེ་འདུག་ཨ་འགྲོ་ཡ། འོ་དེ་འདྲ་ཡིན། ལགས་སོ། ཨ་ནི་མ་འོངས་པ་ལ་ཡ་ག་རེ་བྱེད་ཡ་འཆར་གཞི་ཡོད་ན། ལ་ད་འདི་རྗེས་སུ་ཕལ་ཆེར་ད་སོ་སོ་དེང་དུས་ག་ཅིག་ད་རང་ཅག་སོ་སོ་མི་ཚེ་ནང་ཕར་ཚུར་ཐིམ་འགྲོ་རེད། ཡིན་ནའི་འདི་རྗེས་ལ་ཕལ་ཆེར་ད་དུས་ཚོད་རག་པ་ཡིན་ན་ནི་བོད་གཞུང་ལ་ཅི་ཞིག་ན་ཞབས་ཕྱི་ཞུ་བ་བསམ་སོང་། ལགས་སོ་ལགས་སོ། རྣམ་པ་གཉིས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། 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 རྒན་ལགས་ཐོག་མ་དེ་ང་ཚོ་ལ་ཡ། ང་ཚོ་ཨ་རིའི་བོད་མིའི་བརྙན་འཕྲིན་ལ་ཡ་དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱ་ཆེ་མི་མང་མཁྱེན་རྟོགས་ཆེད་དུ་མཚན་དང་ཨ་ནི་ས་གནས་ག་ནས་ཡིན་མིན་ངོ་སྤྲོད་གནང་ཞིག་ལགས། ངའི་མིང་དེ་ཚེ་དཔག་རྡོ་རྗེ་ཡིན། ཨ་ནི་སློབ་སྦྱོང་བྱེད་ས་དེ་སྦེང་ལོར་སྨན་རྩིས་ཁང་གསོ་བ་རིག་པའི་མཐོ་སློབ་ལ་བྱས། ཨ་ནི་ད་ལྟ་ལོ་རིམ་ལྔ་པ་ཚར་ནས་གངས་སྐྱིད་ཡན་ལག་སྨན་ཁང་ལ་ཡང་ཉམས་གསོ་བྱེད་བཞིན་བསྡད་ཡོད། ལགས་སོ། སྤྱིར་བཏང་ནས་ད་བརྟན་བཞུགས་ཟེར་ཡ་དེ་གལ་ཆེ་ལོས་ག་འདྲ་རུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་སྤྱིར་བཏང་བརྟན་བཞུགས་ཟེར་ཡ་དེ་ཆོས་ཕྱོགས་ནས་བཤད་པ་ཡིན་ན། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་གྱི་སོ་སོའི་བླ་མ་ལ་ཡ་དེ་ནས་བསྟན་པ་དང་འགྲོ་བའི་དོན་དུ་ ཨ་ནི་མྱ་ངན་ལས་མི་འདའ་བར་སྐུ་ཚེ་བརྟན་རོགས་བྱེད་ཞེས་བྱས་ཨ་ནི་དུས་ལས་མ་ཡོལ་བ་བྱས་ནས་གསོལ་བ་བཏབ་དགོས་དེ་ཞེ་དྲག་གི་གནད་འགག་ཆེན་པོ་བརྩི་དགོས་རེད་ལ། ལགས། ལགས་སོ། དེ་ད་ལྟ་ང་ཚོ་མཇལ་ཁ་མཉམ་དུ་བཅར་བའི་སྐབས་ལ་ཡ་རྒན་ཚེ་དཔག་ལགས་ལ་དམིགས་བསལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཅིག་ཕེབས་གནང་སོང་། དེ་ནང་དོན་སྙིང་བསྡུས་ཅིག་ང་ཚོ་ལ་རྒྱ་ཆེ་མི་མང་ལ་ཅིག་གསུངས་ཤིག་དང་། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བཀའ་གནང་ཡ་དེ་མ་འོངས་པའི་གཞོན་སྐྱེས་ཀྱི་ངོས་ནས་ད་ཅིག་བོད་པའི་འཐབ་རྩོད་དང་ཅིག་བོད་པའི་འགན་འཁྲི་དེ་ད་གཞོན་སྐྱེས་ངོས་ནས་འཁྱེར་དགོས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་ཅིག་གཞོན་སྐྱེས་ཟེར་དུས་ཙམ་པ་ལ་རྒྱལ་ཁབ་ཅིག་ཡིན་པའི་ནི་རེད། མི་རིགས་ཅིག་ཡིན་པའི་ནི་རེད། དེ་གི་ད་ཅིག་རྟགས་ཟེར་ནི་མི་འདུག་ཚབ་ཟེར་ནི་མི་འདུག་འོ་དེ་མཚོན་གྱི་ཡོད་དུས་ཙམ་པ་ལ་ནི་གཞོན་སྐྱེས་དེ་ག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ལྷག་པར་དུ་བོད་པའི་གཞོན་སྐྱེས་ལ་ཆ་མཚོན་པ་ཡིན་ན་འདེམས་ཤོག་གཉིས་ལྡན་དགོས་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་སོང་། ལགས་སོ། ཨ་ནི་སྤྱིར་བཏང་ནས་ཁྱེད་རང་གི་སྒེར་གྱི་བསམ་བློ་ཅིག་ཐེབས་བཏང་བ་ཡིན་ན། གཞོན་སྐྱེས་དེ་འདྲའི་འཛོམས་ཡས་དེ་ཕྱོགས་ཡོངས་ནས་གལ་ཆེ་ལོས་ག་འདྲ་རུ་ཅིག་བརྩི་གི་འདུག་ལགས་འོང་། ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་རྒྱུ་མཚན་ག་རེ་ཡིན་ཟེར་ཞུས་པ་ཡིན་ན། ང་ཚོའི་གནས་སྟངས་དེ་བཙན་བྱོལ་བའི་གནས་སྟངས་བྱས། ཨ་ནི་བོད་པའི་མི་རིགས་དེ་བྱས་ཏེ་འཛམ་གླིང་གི་ས་ཆ་ག་ས་ག་ལ་ཡ་ཁ་འཐོར་ནས་གནས་ཡོད་པ་ཡིན་ཙང་། ཨ་ནི་སོ་སོ་སོ་གི་གནས་ཡུལ་གྱི་རྒྱལ་ཁབ་ནང་ལོགས་ལ་ཡ་ད་ཅིག་སོ་སོ་འཚོ་བ་དང་དེ་འདྲ་གི་དོན་དུ་ཡང་ཅིག་ཐིམ་བྱས་ནས་ཡང་མཚམས་མཚམས་ཅིག་སོ་སོ་སུ་ཡིན་མིན་དྲན་པ་བརྗེད་འགྲོ་ཡ་དང་། སོ་སོ་གི་འགན་འཁྲི་ག་རེ་ཡིན་མིན་ཧ་མ་གོ་ཡ་དེ་འདྲ་གི་གནས་སྟངས་ཡོང་གི་ཡོད་པ་ཙང་། ཨ་ནི་དེ་འདྲའི་གི་ད་དུས་ཚོད་སྟབས་བསྟུན་བྱས་ནས་འཛམ་གླིང་ས་ཆ་ག་ས་ག་ལ་ཡ་ཁ་འཐོར་ཏེ་གནས་ཡོད་པའི་བོད་པ་སྤྱི་རེད། དེ་ནང་ནས་ལྷག་པར་དུ་གཞོན་སྐྱེས་དེ་བྱས་ཏེ་ཚུར་འཛོམས་བྱས་ནས་ཨ་ནི་ཅིག་སོ་སོ་སུ་ཡིན་མིན་དྲན་གསོ་བཏང་ཡ་དང་། ལྷག་པར་དུ་སོ་སོ་གི་འགན་འཁྲི་དེ་ག་རེ་ཡིན་མིན་དེ་བྱས་ཏེ་ཅིག་དྲན་གསོ་བཏང་ཡ་དང་ཕན་ཚུན་རྒྱུས་ལོན་ཡོང་ཐབས་བྱེད་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། ཕྱོགས་གཅིག་ནས་ཡང་དེ་གསུངས་དང་། དགེ་འདུན་པ་དེ་ཚོ་ཡང་ཚོགས་འདུ་དེ་འདྲ་ལ་བཅར་བ་ཡིན་ན་ཡག་པོ་མི་འདུག་གསུངས་ནས་དེ་འདྲ་འདུག་དགེ་འདུན་པ་དེ་ཚོ་ཡང་དགོན་སྡེ་ཁག་ལ་ཡང་ཞུགས་པ་ཡིན་ན་ཡག་པོ་འདུག་གསུངས། དེ་འདྲའི་ཐོག་ལ་ཡང་ཁྱེད་རང་ད་དགེ་འདུན་པ་ཡིན་པའི་ཆ་ནས་དེ་ཚོར་དགོངས་ཚུལ་ག་རེ་ཡིན། ད་དེ་མི་སྤྱི་བཏང་ཁམས་དང་མོས་པ་སོ་སོ་སོ་ཡིན་དུས་ཙམ་པ་བསམ་ཚུལ་མ་འདྲ་བ་དེ་འདྲ་ཡོང་ཆོག་རེད་བསམ་གྱི་འདུག་ཡིན་ན་ཡང་ད་ད་ལྟ་ང་ཚོ་གནས་སྟངས་དེ་རྒྱལ་ཁབ་མེད་པའི་གནས་སྟངས་དང་། ཨ་ནི་བཙན་བྱོལ་བའི་གནས་སྟངས་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ང་ཚོའི་མི་རིགས་དེ་འཐབ་རྩོད་ཀྱི་མི་རིགས་ཅིག་རེད་བ། ད་ལྟའི་མི་ཐོག་དེ་འཐབ་རྩོད་ཀྱི་མི་ཐོག་ཅིག་ཡིན་དུས་ཙམ་པ་ལ་ཡ། ཨ་ནི་དགེ་འདུན་པ་ཞེས་བྱས་རྦད་དེ་ཟུར་དུ་ཕར་བཅད་ནས་འཐབ་རྩོད་དང་ཨ་འདྲས་དང་འབྲེལ་བ་ཁྱོན་ནས་མེད་ནས་ཕ་གིའི་བསླབ་པ་སློབ་གཉེར་རང་བྱས་ནས་བཞག་བཞག་ཡ་དེ་ངའི་ངོས་ནས་བཤད་པ་ཡིན་ན་ཏག་ཏག་རང་མཐོང་གི་མི་འདུག་ང་ཚོའི་གནས་སྟངས་དེ་ལོགས་ཀ་ཆགས་ཡོད་དུས་ཙམ་པ་ལ་ཡ་ཏན་ཏན་བོད་མི་ཡོད་དོ་ཅོག་ལ་ཡ་སོ་སོའི་ཕྲག་པའི་སྒང་ལ་ཡ་བོད་དོན་འཐབ་རྩོད་བྱེད་ཡ་གི་འགན་འཁྲི་རེ་རེ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་བོད་པའི་འཐབ་རྩོད་དེ་མི་སྐྱ་གཅིག་པོ་གི་འཐབ་རྩོད་ཞིག་མ་རེད། དགེ་འདུན་པ་གཅིག་པོ་གི་འཐབ་རྩོད་ཞིག་མ་རེད། ཡིན་པ་ཡིན་ན་ད་དགེ་འདུན་པ་དང་བཙུན་མ་དེ་བྱས་དེ་གས་སོ་སོ་ཕྲག་ཏུ་བབས་པའི་ལས་འགན་དེ་བསླབ་པ་སློབ་གཉེར་བྱེད་ཡ་རེད། དེ་ཁོ་རང་རྩ་བའི་ཆ་ནས་ད་འཐབ་རྩོད་ཅིག་ཆགས་ཀྱི་ཡོད་རེད་པ། ཡིན་པ་ཡིན་ནའི་ལས་ཡང་ཅིག་སྡེ་ཚན་ལོགས་ཀ་ཡིན་ཟེར་བྱས་རྦད་ཟུར་ལོགས་ཀ་ལ་བཞུགས་བཞག་པ་ཡིན་ན་དེ་ཡང་ངས་ཏག་ཏག་ཅིག་མཐོང་གི་མི་འདུག་ལགས། ལགས་སོ། ད་ད་རེས་ཕྱོགས་ཡོངས་ནས་ད་རེས་བརྟན་བཞུགས་དེ་ལ་ཡ་ཁྱེད་རང་གིས་དེ་ཡག་པོ་བྱུང་ཤག་ཟེར་ནས་སྤོབས་པ་སྐྱེ་དགོས་ཡ་ཅིག་ག་རེ་བྱུང་ཡིན་ན། ད་རྩ་བའི་དྲང་པོ་ཞུས་པ་ཡིན་ན་ད་ལྟ་ང་དྷ་རམ་ས་ལ་ལ་ཡ་ཉམས་གསོ་བྱས་བྱས་ཕལ་ཆེར་ཟླ་བ་ལྔ་དྲུག་མིན་འགྲོ་གི་འདུག་དེ་ནང་ལ་ཚོགས་པ་སྐྱིད་སྡུག་ཁག་གིས་བརྟན་བཞུགས་དེ་འདྲས་མང་པོ་ཕུལ་སོང་། ཡིན་ནའི་ལས་བཅད་བཅར་ཡ་གི་གོ་སྐབས་བྱུང་མ་སོང་། ད་ཡང་ཁོ་སྤྱིར་བཏང་ག་རེ་ཟེར་དགོས་རེད། ཅིག་ང་རང་གི་ལྟ་སྟངས་ཆ་བཞག་པ་ཡིན་ནའི་ལས་བརྟན་བཞུགས་ཟེར་ཡ་དེ་ད་གཙོ་བོ་བརྟན་བཞུགས་ཕུལ་སའི་ད་གང་ཟག་དེ་སྐུ་ཚེ་བརྟན་རོགས་བྱེད་ཞེས་བྱས་ང་ཚོས་གསོལ་བ་བཏབ་དགོས་རེད་པ། ད་དེ་གསོལ་བ་བཏབ་དགོས་ཡ་གི་སྒྲུབ་དོན་སྙིང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཙོ་བོ་ད་ང་ཚོས་ཡ་སྐུ་ཚེ་བརྟན་རོགས་བྱེད་ཞེས་ནས་ཞུས་ནས་སྐུ་ཚེ་བརྟན་དགོས་ཡ་གི་རྒྱུ་མཚན་དེ་བསམ་བློ་བཏང་དགོས་རེད་པ། དེ་ཡིན་དུས་སྐུ་ཚེ་བརྟན་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ་ཨ་ནི་སྐུ་ཚེ་བརྟན་དགོས་ས་གི་གང་ཟག་དེ་གི་གསུང་རེད། ལྷག་པར་དུ་ད་ཅིག་ཁོ་རང་གི་ད་དགོངས་གཞི་དེ་བྱས་དེ་གི་སྐྱེ་འགྲོ་སྤྱི་དང་ལྷག་པར་དུ་ཨ་ནི་ཅིག་བོད་པའི་མི་རིགས་དང་བོད་པའི་རྩ་དོན་ཐོག་ལ་ཡང་མེད་དུ་མི་རུང་བ་ཆགས་ཀྱི་ཡོད་ཙམ་པ་ལ་ཡ། ཨ་ནི་དེ་གིས་ད་ཅིག་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ད་ཡང་ཅིག་སྤྱིར་བཏང་བརྟན་བཞུགས་ཕུལ་དེ་འདྲ་ཅིག་ཞེ་དྲག་གི་གལ་ཆེན་པོ་རེད། དེ་ལ་ཡིན་པས་ན་ད་གཙོ་བོ་ཅིག་གང་བཀའ་གནང་བཞག་པ་དེ་ཅིག་དེ་ཡང་ཅིག་སྣང་མེད་ར་བ་སྣང་མེད་བཏང་ཟིན་ནས་མ་བྱུང་། ད་ཅིག་དོ་སྣང་མ་བྱས་དུ་བརླག་འགྲོ་བ་ཡིན་ན་དེ་ཡང་ངས་དེ་གས་ཀྱི་བྱབས་ཀྱི་མཐོང་གི་མི་འདུག་དེ་ཡིན་ད་གཞོན་སྐྱེས་ཀྱི་བརྟན་བཞུགས་དེ་ངས་དམིགས་བསལ་གལ་ཆེན་པོ་བརྩི་དགོས་ཡ་དང་ང་རང་ངོས་ནས་རིན་ཐང་ཆེན་པོ་མཐོང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ད་ནི་གཞོན་སྐྱེས་ཟེར་དུས་ཙམ་པ་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་བརྟན་བཞུགས་ཟེར་དུས་ཙམ་པ་ལ་ཅིག་བསམ་བློ་བཏང་དུས་ཁོ་ར་ནས་ཅིག་ང་ཚོ་བོད་སྤྱི་པའི་ག་རེ་ཟེར་དགོས་རེད། ཅིག་ད་ཅིག་ཚབ་མཚོན་ཐུབ་ཡ་གི་བརྟན་བཞུགས་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ལ། ལྷག་པར་དུ་ཅིག་ད་ད་ལྟ་སྐབས་སུ་བབ་པ་ད་མ་འོངས་པའི་སོན་རྩ་ཟེར་ནའི་རེད། ཅིག་ད་ལྟའི་རེ་བ་ཟེར་ནའི་རེད། ད་ང་ཚོ་བོད་ཀྱི་གཞོན་སྐྱེས་དེ་གས་ཆགས་ཡོད་དུས་ཙམ་པ་ལ་ཡ། ཨ་ནི་གཞོན་སྐྱེས་དེ་རྗེས་དེ་གས་བརྟན་བཞུགས་ཕུལ། ད་བརྟན་བཞུགས་ཕུལ་དུས་ཙམ་པ་མཉམ་དུ་ཅིག་འཛོམས་ཡོང་དགོས་རེད་པ་ལ། དེ་འཛོམས་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཕན་ཚུན་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཡིན་པའི་ནི་རེད། ཅིག་ལྷག་པར་དུ་བཙན་བྱོལ་དུ་གནས་པའི་རིང་ལ་ཡིན་ནའི་ཅིག་སོ་སོ་གི་རིག་གཞུང་དང་ཨ་ནི་ཅིག་ཆོས་དང་སྐད་ཡིག་དེ་ཚོ་ག་འདྲས་བྱས་ནས་ཉར་ཚགས་བྱེད་དགོས་འདུག་ག་འདྲས་བྱས་ནས་མ་ཉམས་རྒྱུན་འཛིན་བྱེད་དགོས་འདུག་ད་ཅིག་དེ་འདྲས་ཀྱི་ཏན་ཏན་རང་ད་ལྟ་ང་ཚོ་ ལས་རིམ་ནང་ལ་ཡོད་པ་ནང་བཞིན་རེད། དེ་འདྲ་མང་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེ་གི་ཅིག་རྣམ་པ་དེ་ཅིག་བསམ་བློ་བཏང་དུས་ཙམ་པ་ལ་དཔེ་ཅིག་དོན་སྙིང་ལྡན་པོ་ཅིག་དང་། ད་དེ་ལ་དངོས་གནས་ཅིག་སོ་སོའི་ངོས་ནས་ནུས་པ་གང་ཐུབ་ཀྱིས་ཅིག་མཉམ་ཞུགས་བྱས་པ་ཡིན་ན། ད་ཏན་ཏན་ཅིག་དངོས་གནས་ད་ཅིག་དོན་དམ་པའི་བརྟན་བཞུགས་ཆགས་ས་རེད་བསམ་བྱས། དེ་འདྲ་བྱས་ནས་མཉམ་ཞུགས་ཞུ་གི་ཡོད་ལགས། ལགས་སོ། ཐུགས་རྗེ་ཆེ། ཅེ་ཡོང་།